ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མ་བརྗེད་ཡོད་རེད། ནི་ཚང་མ་བདེ་པོ་ཡིན་ཤག་རེད། ད་ལྟའི་ཆ་ལ་ནི་ད་དུང་ཡིན་ནི་གི་ད་ནད་ཡམས་དེ་ཤུགས་ཆེན་པོ་བྱས་ནས་ཁྱབ་འགྲོ་གི་རེད། ནི་ཚང་མ་ལོ་ཁ་རས་གྱོན་དང་ད་ནང་བཞིན་གྱི་ལག་པ་ཡང་སེ་ཡང་སེ་བཀྲུ་ཡས་ཡིན་ནི་རེད། ཡང་མིན་ན་སེ་ནི་ཊའི་ཛར་ཡོད་ར་ནི་བྱུགས་ནས་ནི་ལག་པ་ཕུ་ཐག་ཡག་པོ་བཏང་ཡ་དང་ད་ནང་བཞིན་གྱི་ནི་གལ་སྲིད་བྱུང་བ་ཡིན་ན་འཛོམས་འཛོམས་ཐག་ཐག་དེ་འདྲས་ལ་ནི་མང་པོ་ད་གར་མ་འགྲོ་ཡ་གི་དེ་འདྲས་ཀྱི་ཐབས་ཤེས་བཏང་རོགས་གནང་ལབ་ར། གལ་སྲིད་ཁྱེད་རང་ཚོ་ངའི་བརྙན་ཐུང་དང་པོ་གཟིགས་མཁན་ཡོད་ན་ར། ཨ་ནི་གཟིགས་མཁན་ཡིན་ན་ཨ་ནི་ངའི་མིང་ལ་ཉི་མ་ཡིན། ཨ་ནི་སྤྱིར་བཏང་ང་ཡི་ཡུ་ཊུབ་ཅེ་ནལ་ལ་སྔོན་ད་ངེད་ཀྱི་དམིགས་བསལ་གྱི་ངོ་སྤྲོད་འདྲ་གང་ཡང་ཡོད་མ་རེད་ཡ། ཨ་ནི་འོ་དེ་བྱས་ད་ངའི་ངོ་སྤྲོད་མདོར་བསྡུས་ཅིག་བཤད་པ་ཡིན་ན་ར། ངའི་མིང་ཉི་མ་ཡིན། ཨ་ནི་ང་སློབ་སྦྱོང་བྱེད་ས་ད་ཚང་མ་གཙོ་བོ་དེ་ནི་བོད་ཁྱིམ་གོ་པལ་པུར་བྱས་སློབ་གྲྭ་ར། ཨ་ནི་དེ་བྱས་ནས་ནི་ནར་སིང་ཀོ་ལེཇ་ཡོད་ར། ཨ་ནི་སེན་ཇོན་སི་ལ་GNM དང་པོསི་BSc གཉིས་ཆ་བྱས་ཡིན་ར། ཨ་ནི་དེ་བྱས་ནས་ལས་ཀ་བྱས་ཨ་པོ་ལོ་དང་ཨ་ནི་འཚོ་བྱེད་སྨན་ཁང་དང་དེ། ཨ་ནི་དེ་བྱས་ནས་ནི་ག་ལ་ད་ཕྱི་རྒྱལ་ལ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་དེ་ལེན་ནས་ར། ཨ་ནི་ད་ལྟ་ང་ནི་ཁེ་ན་ཌ་ལ་སླེབས་ཡོད་ལབ་ན། ང་ད་ཁེ་ན་ཌ་ལ་ང་ཧ་རེ་ད་ལྟ་སློབ་ཕྲུག་ཞིག་ཡིན་ར། ཨ་ནི་འོ་དེ་བྱས་ནས་ད་ང་རང་སློབ་ཕྲུག་ཞིག་ཡིན་པའི་ཆ་ནས་ལམ་ཁ་དེ་བརྒྱུད་ནས་སླེབས་ནས་ནི་ངེད་ཀྱི་ད་ག་ལ་ར་ང་རང་ཚོ་གི་ཡུ་ཊུབ་ཀྱི་ཅེ་ནལ་དེ་བརྒྱུད་ནས་ནི་ང་རང་ཚོ་གི་བོད་པའི་གི་གཞོན་སྐྱེས་ཡིན་ནའི་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་ཡོད་པའི་སྐོར་ལ་ད་གོ་རྟོགས་སྤྲད་ཡ་གི་ཆེད་དུ་ནི་ངས་མདུན་ངོས་ནས་ད་ག་ལབ་རེད། བརྙན་ཐུང་མང་པོ་ཅིག་བཟོས་པ་ཡིན་ར། ནི་འོ་དེ་ཕལ་ཆེར་ད་འདི་གི་མང་པོ་ཅིག་ལ་ཕན་ཐོགས་ཀྱི་ཡོད་ས་རེད། དེ་འདྲས་ཀྱི་ཁ་ཤས་ཕན་ཐོགས་པོ་འདུག་དེ་འདྲས་ལབ་མཁན་བྱུང་ས། ནི་འོ་དེ་བཞིན་མུ་མཐུད་ནས་ནི་ངེད་ཀྱི་འདི་སྐོར་ལ་སྐད་ཆ་བཤད་ཡིན་ལབ་ར། ཨ་ནི་ད་བརྙན་ཐུང་མང་པོ་བཟོས་ཡོད་དུས་ག་ལ་དེའི་ནང་ལོགས་ལ་ཨ་ནི་ད་ག་ལ་ད་ང་དྲི་བ་དྲིས་ལན་གྱི་སེ་ཤན་བྱས་ཡོད་མ་རེད། འོ་དེ་ནི་རྗེས་མའི་གི་སེ་ཤན་དེ་བ་ཅིག་ལ་བྱས་ར། ཡིན་ནའི་ད་དེའི་ནང་ལོགས་ནས་ག་ལ་བ་རེད། དྲི་བ་གལ་ཆེ་ཤོས་ཅིག་ད་ང་རང་གིས་ག་རེ་ཚོར་སོང་ལབ་ན། ཨ་ནི་གལ་ཆེ་ཤོས་ལབ་རེད། ད་དང་པོ་འགོ་ཚུགས་ཡས་ཡོད་མ་རེད། ཨ་ནི་སི་ཊེབ་ག་རེ་རེད་ལབ་ཤོར་མ་ར། ད་འདི་པྲོ་སེས་འདི་ག་འདྲས་འགྲོ་གི་རེད། འདི་སི་ཊེབ་ཝའི་སི་འགྲེལ་བཤད་རྒྱག་ད་ལབ་ཤི་ར། ད་ད་རིང་བརྙན་ཐུང་འདི་ནང་ལོགས་ལ་ནི་ང་ད་པྲོ་སེས་འདི་སི་ཊེབ་ཡོད་ར། ད་གོ་རིམ་ག་འདྲ་ག་འདྲ་ག་འདྲ་ཅིག་རེད་ལབ་ནི་ཡོད་ར། སི་ཊེབ་ལབ་ག་ལ་གོ་རིམ་ལབ་ར་ག་ལ། ད་སི་ཊེབ་ཝའི་སི་བྱས་ནས་འགྲེལ་བཤད་རྒྱག་ར། འོ་དེ་བྱས་ནས་ད་སི་ཊེབ་དང་པོ་འདི་ནང་ག་ལབ་ན་ནི་དང་པོ་གི་ད་ལས་ཀ་བྱེད་ནི་རེད། སློབ་སྦྱོང་བྱེད་ནི་རེད། དང་པོ་ཁྱོད་རང་སི་ཊེབ་དང་པོ་ག་རེ་ལབ་ན་ཨའི་ཨེལ་ཊི་ཨེས་སྤེ་ནི་ལེགས་རེད། ཁ་ཤས་ཨའི་ཨེལ་སི་སྤེ་ནི་ལེགས་རེད་ཡ། འོ་དེ་བྱས་ནས་ཨའི་ཨེལ་སི་ཀ་ཅིག་ཡིག་ཚད་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་ཡ། ནི་ད་ཨི་མི་གྷི་རེ་ཤན་འདྲ་བོ་ཊའིབ་དང་དེ་འདྲའི་མ་གཏོགས་གཞན་པ་ཡིག་ཚད་མང་ཆེ་ཡོད་ཨེ་ཀ་ཌེ་མིག་བཏང་དགོས་རེད་ཡ། ཨ་ནི་ངས་དེ་ཚང་མ་འགྲེལ་བཤད་སྔོན་ནས་བརྒྱབ་ཡོད། ཡིག་སྒང་ལ་ཡ་བརྙན་ཐུང་གཞན་པ་དེ་ཚོ་ནི་དེ་གཟིགས་རོགས་གནང་ར། ཨ་ནི་དང་པོ་དེ་ག་རེ་ལབ་ན་ཨའི་ཨེལ་ཊི་ཨེས་ཡིན་ནི་རེད། ཨའི་ཨེལ་སི་ཀ་ཅིག་ཡོད་ར། མཱག་ཤིཊ་དེ་དགོས་རེད་ཡ། མཱག་ཤིཊ་ཡིག་ཚད་བཏང་རྒྱུ་དེ་ཨ་ནི་བརྒྱ་ཆ་ཡོད་རྒྱུ་ཡ། འོ་དེ་དགོས་རེད། དེ་མེད་ན་ཨ་ནི་ཁྱོད་ར་ཁྱོད་ཀུ་ཅིག་བྱེད་ཐུབ་ཀྱི་མ་རེད་ལབ་ནི་ལབ་ཡ་ར། འོ་དེ་ནན་པོ་བྱས་ནས་ནན་པོ་བྱས་ནས་ལབ་ཡ་ར། ཨ་ནི་དེ་ནས་ག་རེ། གཉིས་པ་དེ་ག་ལབ་ན་ཁྱོད་རང་ཡ་ཨ་ནི་ཨེ་ཇེན་སི་ཡ་སེ་ལེག་བྱས་ར་ཡ། ཨེ་ཇེན་སི་ག་རེ་ནས་སེ་ལེག་བྱས་ར། ཨེ་ཇེན་སི་སེ་ལེག་བྱས་ཚར་བའི་རྗེས་ན་ནི་དེ་ནེག་སི་ག་རེ་ལབ་ན་ནི་ཁྱོད་རང་ཨེ་ཇེན་གྱི་ཡོད་མ་རེད། ནི་ཁྱོད་རང་སློབ་སྦྱོང་ག་རེ་བྱས། ཀོར་སི་ག་འདྲས་འགྲོ་འབྲེལ་བ་ཡོད་པ་དང་ནི་ཁྱོད་རང་ཀོ་ལེཇ་ག་འདྲས་འགྲོ་དགོས། ཁ་ཤས་ཁོ་རང་ཚོ་གི་རི་ཀོ་མེན་ཌི་བྱས་ར། ཨ་ནི་དེ་ཚོ་ལ་དཔག་པའི་ཁོ་ཚོས་ཀྱི་ནེག་སི་ག་ཅི་ལབ་ན་ཨེ་པི་ལི་ཀེ་ཤན་གྱི་ནི་ཨེ་པི་ལི་ཀེ་ཤན་རྒྱག་ལ་ཁྱོད་རང་ངོས་ནས་ཡ་པེ་ཤ་སྒོར་མོ་5000་ནས་7000་བར་དུ་ལ་པེ་ཤ་ཞིག་སྤྲད་འོར། ཨེ་པི་ལི་ཀེ་ཤན་འདི་རྒྱག་ཚར་ན་ཨ་ནི་དེ་རྗེས་ནས་ག་རེ་དགོས་ཡ་རེད་ལབ་ན་ཨེ་པི་ལི་ཀེ་ཤན་འདི་སྤྱིར་བཏང་བདུན་ཕྲག་གཅིག་བདུན་ཕྲག་གཉིས་ཉི་མ་10་ནང་ལོགས་ལ་ཁྱོད་རང་ཡ་ཨ་ནི་ཚུར་ལན་འབྱོར་གྱི་རེད། ནི་ཨེ་པི་ལི་ཀེ་ཤན་འདི་ཁྱོད་རང་ཨེ་པུ་རུབ་ཆགས་ན་ཁྱོད་ལ་ག་རེ་རག་ལབ་ན། LOA ལབ་ནི་རག་ར། Letter of Acceptance ཡ། ཡང་མིན་ན་ཡ་ཨོ་ཕར་ལེ་ཊར་འགྲོ་ར། འོ་དེ་རག་ཡ། ནི་འདི་རག་ན་ཨ་ནི་ག་ཅི་ལབ་ན་ནེག་སི་དེ་ག་ལབ་ན་ཁྱོད་རང་ཡ་ཨ་ནི་ཨེ་ཌི་ཝན་སི་སྤྲད་རེད། ད་གལ་སྲིད་ཧེལ་ཐི་པྲོ་ཕེ་ཤ་ནལ་འགྲོ་ཡིན་ན་མང་ཆེ་ནི་སྒོར་མོ་ཁེ་ན་ཌ་ཌོ་ལར་1250་གི་སྤྲད་དགོས་རེད་ཡ། འོ་དེ་སྤྲད་དགོས་རེད། དེ་མིན་སྤྱིར་བཏང་LOA་གི་ནང་ལོགས་ལ་ནི་ཚང་མ་འགྲེལ་བཤད་གསལ་པོ་བྱས་ནས་བརྒྱབ་རེད་ཡ། ད་ཁྱོད་རང་འོ་དེ་པེ་ཤ་དེ་ཨེ་ཌི་ཝན་སི་པེ་ཤ་དེ་སྤྲད་ཚར་ན་ར་ཨ་ནི་དེའི་ནེག་སི་ཁྱོད་རང་ཁོང་ཚོས་ཀྱི་མཚམས་མཚམས་ཁྱོད་རང་ཧེལ་ཐི་ཅེག་ཨབ་བྱེད་ག་རྒྱུག་ལེགས་རེད་ཡ། དང་ཤོས་ནི་ཧེལ་ཐི་ཅེག་ཨབ་དེ་ཚང་མ་ག་ལབ་ན་ཨ་ནི་ཁོ་རང་ཚོ་གི་མེལ་བཏང་ལེགས་རེད། ཁྱོད་རང་ཡ་ཨ་ནི་ཧེལ་ཐི་ཅེག་ཨབ་བྱེད་ག་དེ་ས་ཆ་ཨ་ནི་ཁྱོད་རང་སི་ཊེཊ་ལ་དཔག་ཡོད་ར། ཨ་ནི་ཁོང་ཚོས་ཀྱི་སྨན་ཁང་དེ་འདྲའི་ལིསི་ཡོད་རེད་ཡ། སྨན་ཁང་དེ་འདྲའི་མིང་སྨན་ཁང་དེ་ལ་ཁྱོད་རང་བརྟག་དཔྱད་བྱེད་ག་འགྲོ་ཡ་རེད། ཚོ་བརྟག་དཔྱད་བྱས་ཚར་བའི་རྗེས་ནས་ཨ་ནི་དེའི་དཀྱིལ་མ་ལ་ག་རེ་འདུག་ལབ་ན་ནི་ཁྱོད་རང་ཕེ་མི་ལི་ཨིན་ཕོར་མེ་ཤིན་རྒྱག་ཡ་དང་ཨ་ནི་ག་ལབ་དགོས་རེད་ད། SOP བྱས་དང་ཨ་ནི་ག་ལབ་ར་མན་ཐི་ལི་ཧིས་ཊི་རི་ལབ་ནས་ཡོད་རེད་ཡ། ཨ་ནི་ཨེ་འདྲའི་གི་ཕོམ་ལབ་དགོས་རེད་ད། ཨེ་འདྲའི་བྲིས་མང་པོ་ཅིག་ཡོད་རེད། སོ་སོའི་ངོས་ནས་གྲ་སྒྲིག་བྱས་མང་པོ་ཞིག་འོ་དེ་ཚང་མ་བྲིས་དགོས་རེད་ཡ། ཨ་ནི་དེ་གི་རྗེས་ནས་ག་བྱས་ལབ་ན་ཨ་ནི་ཁ་ཤས་ནི་ག་ལབ་ན་ནི་ཁོང་ཚོས་ཀྱི་དེ་ཁྱོད་རང་གི་རི་མེ་ནིང་ཕིས་ཡ་ཊུ་ཤིན་ཕི་དེ་སྤྲད་དགོས་རེད་ཡ། ད་ཁོ་ཌེཌ་ལའིན་དེ་མ་རྫོགས་སྔོན་ཡོད་ར་རི་མེ་ནིང་ཊུ་ཤིན་ཕི་དེ་སྤྲད་དགོས་རེད། ཊུ་ཤིན་ཕི་དེ་སྤྲད་ཚར་ན་GIC སྤྲད་དགོས་རེད་ཡ། ཨ་ནི་GIC དེ་ནི་ད་ཕར་པེ་ཤ་བཏང་ཚུར་རི་སིབ་དེ་ཚང་མ་རག་ན་མི་འདུག་ནི། དེ་ཚང་མ་ག་ལ་ཁྱོད་རང་གི་ནི་ཁྱོད་རང་གི་ཨེ་ཇེན་ཊི་ལ་ཡ་ཁྱོད་རང་ཨིན་ཕོམ་བྱེད་དགོས་ད། པེ་ཤ་སྤྲད་ཚར་ཡིན་ག་རེ་ཡིན་ནི་ཡོད་ར་ད་ཚང་མ་ལན་སྐྱེལ་གྱི་བྱེད་དགོས་རེད་ཡ། ཨ་ནི་GIC དེ་སྤྲད་ཚར་ན་ཨ་ནི་ནེག་སི་ག་ལ་ནི་ཁྱོད་ཡ་ཨ་ནི་ཡ་བ་ཡོ་མེ་ཊི་རིག་སྤྲད་ག་འགྲོ། མཛུབ་ཐེལ་ཡ་མཛུབ་ཐེལ་སྤྲད་ག་འགྲོ། ད་མཛུབ་ཐེལ་སྤྲད་དེ་ནི་གལ་སྲིད་ཁྱོད་རང་ཨ་ནི་དཔེར་ན་VFS ཨོ་ཕིས་ག་བ་ལ་ཡོད་ན་ཡང་ན་ཁོ་རང་ཚོ་གིས་བཏང་གི། གལ་སྲིད་ག་ལ་ལྡི་ལི་ལ་ན་ལྡི་ལི་གི་VFS ཨོ་ཕིས་ལ་བཏང་གི་རེད་ཡ། VFS ཨོ་ཕིས་ལ་བཏང་གི་རེད། ཨ་ནི་སྦེང་ལོར་ཡིན་ན་ནི་སྦེང་ལོར་ག་ཅིག་ཀེ་ན་ཌི་ཡན་ཡ་VFS ཨོ་ཕིས་ཡིན་བསམ་སོང་ཡ། འོ་དེ་ལ་འགྲོ། ད་VFS ཁ་བྱང་བྲིས་ར། ཨ་ནི་དེ་ལ་མ་འགྲོ་སྔོན་ནས་ཁོ་རང་ཚོ་གི་ཨེ་པོའིན་མེན་ཊི་ལ་ཁྱོད་ཏ་རིག་ག་ཚོད་ལ་འགྲོ་ཡ་མེད་དེ་ཚང་མ་ཁོ་རང་ཚོ་གིས་བྱིས་ར། ཁྱོད་ཕར་འགྲོ་དུས་ག་རེ་ཁྱོད་རང་ཡིག་ཆ་འཁྱེར་དགོས་ཡ་དང་པཱས་པོར་ཊི་འཁྱེར་དགོས་ཡ་དེ་ཚོ་ཚང་མ་འཁྱེར། ཁོང་ཚོའི་ཕ་ནས་མཛུབ་ཐེལ་ལེན་ནི་འོ་འདི་བྱས་ནས་ཚར་ཡ། ཨ་ནི་ད་GI སོ་རི་ཨ་ནི་བ་ཡོ་མེ་ཊི་རིག་དེ་ཚར་ཚར་ན་ནི་ལཱསི་ཁྱོད་རང་ལ་དམིགས་བསལ་ལས་ཀ་ཡོད་མ་རེད་ཡ། ཨ་ནི་དེའི་ནེག་སི་ག་བྱས་ལབ་ན་ནི་ཁོ་རང་ཚོ་གི་ད་ལྟ་སོ་སོའི་ཨེ་ཇེན་སི་ག་ཅིག་ཨེ་ཇེན་ཊི་ལས་ཀ་བྱེད་མཁན་དེ་ཚོ་ར་ཁོ་རང་ཚོ་གི་ག་ལབ་ན་ཁྱོད་རང་ག་ཅིག་ཨེབ་ལི་ཀེ་ཤིན་ཚང་མ་ཡོད་མ་རེད། ཨ་ནི་ཁོང་ཚོ་གི་ཨོན་ལའིན་བརྒྱུད་ནས་ཡ་ནི་ཁོང་ཚོ་གི་ཡ་ད་བི་ཛ་པྲོ་སེས་བྱས་ལ་སྤྲད་རེད། འོ་དེ་རེད་ཡ། བི་ཛ་པྲོ་སེས་བྱེད་དུས་བྱས་ལ་སྤྲད་དུས་ག་ལ་ད་དེ་བར་ལ་སོ་སོ་ག་ལ་ད་སྒུག་བསྡད་རེད་ཡ། ལན་དེ་སྒུག་བསྡད་རེད། ནི་དེ་མཉམ་དུ་ཁྱོད་རང་IRCC ནང་ལོགས་ལ་ཁྱོད་རང་ལ་ཝེབ་སའིཊ་དེ་ནང་ལོགས་ལ་སོ་སོ་ལ་ཨི་མེལ་ID དང་དེ་ཚོ་བཟོས་ཡོད་རེད། ཁྱོད་རང་གི་ཨེ་ཇེན་ཊི་གིས་སྤྲད་རེད་ཡ། ནི་ཁྱོད་རང་གི་པཱས་ཝོར་ཌི་དང་ཁྱོད་ཀྱི་ཨི་མེལ་ID དེ་ཚོ་ཡ་ཊེ་རེག་བྱས་ལ་ཁྱོད་ག་ཅིག་ཡོད་ར། ག་རེ་བི་ཛ་གི་སི་ཊེ་ཊས་དེ་ག་བ་ལ་སླེབས་འདུག་ལབ་ནི་ཡོད་ར། འོ་དེ་ཊེ་རེག་བྱས་ལ་ནི་འོ་དེ་ནི་འདི་སོ་སོ་གི་ཊེ་རེག་བྱས་ན་འགྲིག་གོ་རེད་ཡ། ཨ་ནི་ལན་མ་སླེབས་པ་ད་སོ་སོ་སྒུག་བསྡད་རེད། ཨ་ནི་དཀྱིལ་མ་ལ་ནི་ཁྱོད་རང་ཌོ་ཀུ་མེན་ཊི་དེ་འདྲ་ཐེ་བ་དེ་འདྲ་འཁྱེར་ཤོག་ལབ་ན་ཨ་ནི་དེ་ཚོ་སྤྲད་རེད་ཡ། ད་ངས་དཀྱིལ་མ་ལ་ཌོ་ཀུ་མེན་ཊི་ཁ་ཤས་བོད་པ་ལ་ཡིན་ན་དེ་འདྲ་དེ་འདྲ་སློང་སྲིད་རེད་ལབ་ནི་བརྙན་ཐུང་སེ་ཤན་གསུམ་པ་དེ་ན་ལབ་ཡོད་རེད་ཡ། ཨ་ནི་འོ་དེ་བརྙན་ཐུང་དེ་ལྟ་རོགས་གནང་། འོ་དེ་བྱས། ཨ་ནི་ད་གལ་སྲིད་རེད་ད་ནི་ཁྱོད་ལ་བི་ཛ་རག་སོང་ལབ་ན། ག་ལབ་ན་ཁྱོད་ལ་བི་ཛ་རག་སོང་ཁ་ཐུག་ལན་མ་ད་ཁྱོད་ལ་ག་རེ་ནེག་སི་ཡི་གེ་ག་ལེ་ལབ་ན་PPR ལབ་ར། རྡོག་རྡོག་ག་ལབ་ན་ཁྱོད་ལ་པཱས་པོར་ཊི་རི་ཀུ་ཨེསི་ཊི་གི་ཡི་གེ་ཅིག་སླེབས་རེད་ཡ། དེའི་མཉམ་དུ་ཡི་གེ་གཞན་པ་ཅིག་ག་ལབ་ན་ཁྱོད་ར་ད་འདི་ནང་ལོགས་ལ་ག་བྲིས་ཡོད་ལབ་ན་ཁྱོད་ར་གི་ཨེབ་ལི་ཀེ་ཤན་དེ་ཨེ་པུ་རུབ་ཌི་ལབ་ནས་བྲིས་ཡོད་རེད། ཨེ་པུ་རུབ་ཆགས་ཡོད་རེད་ལབ་ནས་བྲིས་ཡོད་རེད་ཡ། ཨེ་པུ་རུབ་ཆགས་ཡོད་རེད་ལབ་དུས་ག་ལ་it means ག་ལབ་ན་ཁྱོད་ཀྱི་ད་གང་ཨེབ་ལི་ཀེ་ཤན་མང་པོ་སྤྲད་རྒྱུ་ཅིག་ཡོད་མ་རེད། ད་རྡོག་རྡོག་ད་ཁྱོད་ལ་ད་བི་ཛ་རག་གི་རེད་ལབ་ཡོད་རེད་ཡ། འོ་དེ་ཅིག་ད་སྔོན་མ་འགྲོ་ག་ལ་པཱས་པོར་ཊི་འཁྱེར་ནས་ཡ་VFS ཨོ་ཕིས་ལ་འགྲོ་ཡང་མིན་ན་ཨེམ་བྷེ་སི་ལ་ཁ་ཐུག་འགྲོ་བྱས་ཤོག་ར། འོ་དེ་ད་དེང་སང་དུས་ཚོད་ལ་ཡོད་མ་རེད་ཡ། འོ་དེ་བྱས་ནས་ནི་པཱས་པོར་ཊི་རི་ཀུ་ཨེསི་ཊི་གི་ཡི་གེ་དེ་སླེབས་ན། འདི་ནེག་སི་ག་ལབ་ན་སི་ཊེབ་ག་རེ་ཡོད་ལབ་ན་ཨ་ནི་དེ་ཡོད། PPR གི་ནང་ལོགས་ལ་ཨིན་སི་ཊྲག་ཤན་སྤྲད་ཡོད་རེད་ཡ། ཨ་ནི་ཁྱོད་རང་འདི་རག་ན་ཁྱོད་VFS ཧེལཔ་ལའིན་ཡིན་བསམ་སོང་ཡ། འོ་འདི་ལ་སོ་སོ་ཨི་མེལ་བཏང་ནས་ཡ་ར་ནི་ང་ལ་PPR རག་སོང་ནི་ད་ང་ནེག་སི་གི་པྲོ་སེས་དེ་ག་འདྲས་བྱེད་དགོས་རེད་ལབ་ནས་ཁྱོད་རང་གིས་མེལ་བཏང་དགོས་རེད་ཡ། མེལ་བཏང་དུས་ག་ལ་ནི་འདི་ནེག་སི་ག་བྱས་ལབ་ན་ནི་ཁྱོད་རང་མེལ་བཏང་ནི་ད་འདི་ནང་ལོགས་ལ་ཨིན་ཕོར་མེ་ཤན་དེ་འདྲ་མང་པོ་ཞིག་རྒྱག་ང་ཤོར་རེད་ཡ། འདི་བྱས་ནས་ག་བྱས་ལབ་ན་ཨིན་ཕོར་མེ་ཤན་འདི་ཚང་མ་རྒྱང་ཕར་ཡི་གེ་བཏང་ཨ་ནི་ཚུར་འདི་རུ་བྱས་ནས་ད་དུས་ཚོད་ཏིས་འགོར་གྱི་རེད་ཡ། འོ་འདི་བྱས་ནས་བདུན་ཕྲག་གཅིག་ཁ་ཤས་ཚུར་ལན་སླེབས་ཡ་ལ་ཡོད་ར། བདུན་ཕྲག་གཅིག་འགོར་གྱི་རེད་ར། ད་ཡིན་ནའི་དེང་སང་ནས་ཏིས་མགྱོགས་པོ་འགྲོ་བྱེད་ཐུབ་ཡ། འོ་འདི་བྱས་ནས་ཨ་ནི་འོ་འདི་བྱེད་དུས་ག་ལ་ནི་ཁོ་རང་གི་ཁ་བྲལ་ནས་ཁྱོད་རང་གི་གཡས་གཡོན་ལ་ཡོད་ར། ནི་ Blue Dart Office ཡོད་མ་རེད། Courier Service ཡོད་ར། ད་ཡིན་ནའི་ཁོང་ཚོ་ད་ལྟ་ག་ལབ་ན་ Blue Dart རང་ལ་ཕོ་ཀ་སི་བྱེད་འདུག་ར། Blue Dart གི་ཨོ་ཕིས་ཡོད་མ་རེད། དེ་འདྲའི་ཕྱི་རྒྱལ་གྱི་སོ་སོ་ཁ་བྱང་སྤྲད་དགོས་འདུག་དེ་མཉམ་དུ་ཁྱོད་རང་ནང་སོ་སོ་བསྡད་ས་ཡ་པཱས་པོར་ཊི་ཌིས་པེཆ་བྱེད་ཡ་གི་ཁ་བྱང་ཡོད་མ་རེད། འོ་དེ་སྤྲད་དགོས་འདུག་ད་ཡིན་གཅིག་མིན་གཅིག་ཁྱོད་རང་གི་པཱས་པོར་ཊི་ཌིས་པེཆ་ བྱེད་ཡག་གི་ཁ་བྱང་ཅིག་ཡོད་མ་རེད། ཁྱོད་ཀྱི་པཱ་སི་པོར་ནང་ཡོད་རྒྱུ་གི་ཁ་བྱང་དེ་གཅིག་པ་གཅིག་རྐྱང་དགོས་མ་རེད་ད། ཁྱོད་རང་ད་ལྟ་ས་ཆ་ག་པར་ཡོད། ནི་ད་ད་ལྟ་ས་ཆ་ནི་ཁྱོད་རང་པཱ་སི་པོར་ར་ལེན་བྱས་ལེན་ཕར་བཏང་བྱས་ར་འོ་དེ་ག་ཅིག་ཁ་བྱང་སྤྲད་རེད། ཡིན་གཅིག་མིན་གཅིག་ཡོད་ར། ཁྱོད་རང་གི་པཱ་སི་པོར་ནང་ཡོད་རྒྱུ་དང་ཁ་བྱང་གཅིག་པ་གཅིག་རྐྱང་བྲིས་འོང་མ་རེད་ལབ་ནས་ལབ་ར། འོ་དེ་རེད། ཨ་ནི་འོ་དེ་ཁ་བྱང་དེ་བྲིས་ཚར་ར། དེ་བྲིས་ཁ་བྱང་དེ་བྲིས་ཚར་ན། དེ་ཚོ་ཚང་མ་ད་མེལ་བརྒྱུད་ནས་ཡར་མར་བཏང་བྱེད་དུས་ག་ལ་ཨ་ནི་ཁྱོད་རང་ཉི་མ་གཅིག་ག་ལ་ནི་ཁོ་རང་ཚོ་གིས་དེ་ནང་བྲིས་ཡོད་རེད། ཁྱོད་རང་ཏ་རིག་དེ་ལ་ཁྱོད་རང་ཆུ་ཚོད་དེ་ལ་ཨ་ནི་བྷ་ལུ་ཌཱར་གི་ཨ་ནི་སི་ཊཱཕ་དེ་ཚོས་ཁྱོད་རང་ཀོ་རི་ཡར་དེ་པིག་ཨབ་བྱེད་ཨ་སླེབས་ཀྱི་རེད་ལབ་ནས་ཡོད་རེད་ཡ། ཨ་ནི་འོ་དེ་ཁྱོད་རང་གྲ་སྒྲིག་བྱེད་ལབ་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ཡིག་ཆ་ག་རེ་ག་རེ་གྲ་སྒྲིག་བྱེད་དགོས་མིན་པོ་ར་ལབ་རེད། དེ་ལ་ཀོན་སེན་ཕོམ་ཁ་ཤས་ཤིག་ཡོད་རེད། རྐང་གཅིག་རེ་གཉིས་རེ་གཅིག་རྐང་གཉིས་རེ་གཅིག་ཡོད་རེད། ཨ་ནི་དེ་མཉམ་དུ་ཁྱོད་རང་གི་པཱ་སི་པོར་བྱས། ཨ་ནི་ག་རེ་ནས་ད་དེ་ཚང་མ་ཁྱོད་རང་གྲ་སྒྲིག་བྱས་ནས་བཞག་ཨ་ནི་ཡིག་སྐོགས་ཡ་ཆུང་ཆུང་མེད་པ་ཡིག་སྐོགས་ཆེ་ཆེ་ནང་ལ་བླུགས། ཨ་ནི་སའིཌ་པུ་ར་ཡ་སེ་ལོ་ཊེབ་ག་ཡག་པོ་བྱས་ནས་སོ་སོའི་ངོས་ནས་ད་ཊ་རའི་ཡག་ཤོས་དེ་བྱེད་ར། ཨ་ནི་བརྟན་པོ་བྱས་ནས་ཡ་འོ་དེ་ནི་ཁོང་ཚོ་གི་ཊུ་ད་བི་ཛ་ཨོ་ཕི་སར་ལབ་ནས་བྲིས་ལེ་རེད། ཡི་གེ་ནང་ཡོད་ར། འོ་དེ་བྲིས། ཨ་ནི་ཕྲོམ་ཡ་ཁྱོད་རང་གི་ཁ་བྱང་ཡོད་མ་རེད། འོ་དེ་བྲིས། ཨ་ནི་བྷ་ལུ་ཌཱར་ཨོ་ཕི་སི། སོ་རི། བྷ་ལུ་ཌཱར་གི་སི་ཊཱཕ་ཡོད་མ་རེད། ཁོ་རང་ཚོ་གི་ནི་སོ་སོ་ཁོང་ཚོ་ལ་ག་ལ་ནི་དེ་གི་ནམ་བར་དེ་རག་ཚར་རེད་ཡ། འོ་དེ་ནི་འབྲེལ་བ་བྱས་ནས་ཡོད་ར། ཨ་ནི་ཁོ་རང་ཚོ་གི་ཁྱོད་རང་གི་ནང་གི་ས་ཆ་ལ་ཡ་ཏག་ཏག་ཁྱོད་རང་ལེན་ག་སླེབས་ཀྱི་རེད་ཡ། ཨ་ནི་དེ་ཡང་ཕར་བཏང་གི་ར། ད་དེ་ནི་པཱ་སི་པོར་དེ་ཕར་བཏང་གི་རེད། ཁོ་རང་ཚོ་གིས་བཏང་བྱེད་ར། ཨ་ནི་དེ་ནི་ཚུར་སླེབས་ལ་ནི་ཡང་དུས་ཚོད་སོ་སོ་ཡང་འདྲ་མི་འདྲ་ཡོད་རེད། ཁ་ཤས་བདུན་ཕྲག་གཉིས་འགོར་གྱི་རེད། ད་དེ་ཌི་པེན་ཌི་སོ་སོ་གི་ལག་ལ་རེད་ཡ། འོ་དེ་བྱས་ནས་ཨ་ནི་བྱས་ནས་ནི་ཁྱོད་རང་ག་ཅིག་རག་ཚར་ན་ཡ། ཨ་ནི་རག་ཚར་ན་ལ་ན་ནི་ད་ག་ལ་རེད། ཁྱོད་རང་གི་ནི་དེ་ལ་ཁྱོད་ལ་མེལ་སླེབས་ཀྱི་རེད་ཡ། ཁྱོད་ག་ཅིག་སོ་སོ་གི་ཕོན་ནམ་བར་དང་ཚང་མ་བྲིས་ཡོད་ར། དེ་ནང་ལོགས་ལ་ཨ་ནི་མེ་སེ་ཇི་སླེབས་ར། ཁྱོད་ག་ཅིག་ནི་ས་ཆ་དེ་ལ་ཌིས་པེཆ་བྱས་ཚར་རེད་ལབ་ནས་ཡོད་ར། འདི་ཏག་ཏག་ཨབ་ཌེཊ་བྱས་རེད་ཡ། མེ་སེ་ཇི་ནང་ལོགས་ལ་ཡ། མེ་སེ་ཇི་ནང་ལོགས་ལ། འོ་དེ་བྱས་ཨ་ནི་བྱས་ནས་ཁྱོད་རང་ཀོ་རི་ཡར་སར་ཝིས། སོ་རི། བྷ་ལུ་ཌཱར་གི་སི་ཊཱཕ་ཡོད་མ་རེད། ཨ་ནི་ཁོ་རང་ཚོ་གིས་ཡང་ཁྱོད་རང་སྒོ་ཁྲིད་ཁོ་ར་ལ་ཡ་ཨ་ནི་པཱ་སི་པོར་དེ་སྐྱེལ་ག་སླེབས་རེད། དེ་ནས་ག་རེ་པཱ་སི་པོར་ཁ་ཕྱེ་རེད། སོ་སོ་ཡོད་ར། པཱ་སི་པོར་ཁ་ཕྱེ་ར། ཨ་ནི་སོ་སོ་ག་ཅིག་ནི་བི་ཛ་དེ་མཐོང་གི་རེད་ཡ། ཨེ་ཊེཆ་བྱས་བཞག་རེད། ཨ་ནི་འོ་དེ་རང་རེད། ད་པཱ་སི་པོར་རག་ཚར་བའི་གི་རྗེས་ནས་ད་ག་ལ་ནི་ཕྱི་རྒྱལ་ལ་ད་ཡོང་ཡ་ག་ཅིག་གྲ་སྒྲིག་དེ་ཚོ་བྱས་ར། དེ་ལ་ཨ་ནི་ག་ལ་ན་ཁེ་ན་ཌ་ག་ཅིག་ཁྱོད་རང་འོ་དེ་པི་རི་ཌི་པར་ཅར་ག་ཅིག་པི་རི་པ་རེ་ཤན་ག་ཅིག་དེ་ཚང་མ་སོ་སོ་ཨེ་ཇེན་གྱིས་ལབ་ཀྱི་རེད། ཁ་ཤས་ལབ་ཀྱི་རེད། ཁ་ཤས་ལབ་ཀྱི་མ་རེད་ར། ཨ་ནི་ག་རེ་ག་རེ་གྲ་སྒྲིག་བྱེད་དགོས་འདུག་ཡིག་ཆ་ག་རེ་ག་རེ་དགོས་འདུག་འོ་དེ་ཚང་མ་བཏང་གི་རེད། ཨ་ནི་དམིགས་བསལ་གྱི་ད་ཁེ་ན་ཌ་ལ་ཡོང་མཁན་ཡིན་ན་ཨ་ནི་ནེག་སི་ཊི་པོ་རོ་སེ་སི་ནི་ཡང་ཁ་ཤས་ཤིག་ཡོད་རེད། ཨེབ་སི་ཌའུན་ལོཌ་བྱས་དེ་འདྲ་ཡོད་ར། ཨེབ་སི་གཉིས་ཌའུན་ལོཌ་བྱེད་དགོས་རེད། ཁེ་ན་ཌ་ལ་ཡིན་ན་ར། དེ་ནང་ཀོ་རན་ཊིན་པི་ལན་དང་དེ་ཚོ་འགྲོ་བྱས་དང་འདྲ་འགྲོ་ཡོད་རེད། ཨ་ནི་ད་དེ་ཚོ་འབྲེལ་བ་ཡོད་མཁན་དེ་ཚོ་ལ་ཨ་ནི་མ་གཏོགས་གཞན་པ་ཞུ་ཞུ་དེ་ཡོད་མ་ར། ཨ་ནི་འོ་དེ་བྱས་ནས་གལ་སྲིད་ཡང་ཨ་རའིབ་ཀེན་དང་དེ་འདྲའི་སྐོར་ལ་ཡོང་མཁན་དེ་འདྲས་ཡང་ཧ་མ་གོ་མཁན་ཡོད་ན་ཨ་ནི་ཀོ་མེན་ཊི་སེག་ཤན་ལ་བྲིས་ཤོག་ར། ཁ་ཐུག་ལན་རྒྱག་འོ། གཞན་པ་ད་ཞུ་ཞུ་དེ་འདྲས་ཞེ་དྲག་འབྲེལ་བ་ཡོད་མ་རེད་ཡ། འོ་དེ་བྱས་ནས་ཨ་ནི་འོ་དེ་རེད། ད་ཡིན་ནའི་གི་གཅིག་ག་ལ་ཡིན་ལབ་ན། ངེད་ཀྱིས་ད་ལྟ་ཁྱོད་རང་ཚོ་ལ་སྐད་ཆ་མང་པོ་བཤད་ཤག་ད། གོ་རྟོགས་སྤྲད་ཤག་ད། འོ་དེ་ང་ཞུ་ག་ལ་ད་མཁས་པ་ལ་མཁས་དབང་ལབ་དགོས་རེད། ནི་ང་ཨེ་འདྲ་གི་མཁས་མེད་ར། ད་ནི་ཞིག་གི་ངས་ཨིན་ཕོར་མེ་ཤན་སྤྲད་རྒྱུ་ཡིན་ནའི་རེད། ད་དེ་ཁྱོད་རང་ཚོ་ཡང་སོ་སོ་གི་དེ་ནང་བཞིན་པོ་རོ་སེ་སི་འགྲོ་ཡིན་ན་ཡང་མཐའ་མ་དེ་ལ་ཁ་ཤས་ལ་ཡ་བི་ཛ་རག་མ་རག་ལ་ནི་ཁྱད་པར་ཡོད་རེད་ཡ། ཚང་མ་ལ་བི་ཛ་རག་གི་རེད་ལབ་ནི་གྷ་རན་ཊི་ཡོད་མ་རེད་ཡ། འོ་དེ་བྱས་ནས་སོ་སོ་གི་ད་སློབ་སྦྱོང་དང་སོ་སོ་གི་ག་རེ་ཐོག་ནས་ད་རྒྱུ་མཚན་མང་པོ་ཅིག་ལ་ད་ནི་བི་ཛ་སྤྲད་མ་སྤྲད་ལབ་དེ་ཡོད་ར། ཡིན་ནའི་གི་ད་དེ་བི་ཛ་ཁྱོད་རང་ལ་རག་གི་རེད་ལབ་ནི་གྷ་རན་ཊི་ང་སྤྲད་ཐུབ་ཀྱི་མེད་ལབ་ནི་ལབ་ར། འོ་དེ་བྱས་ནས་ཡང་ཁ་ལ་ར་ཁ་ཤས་དེ་འདྲའི་བསམ་སྲིད་རེད་ཡ། ནི་ཡང་ཨེག་སི་པེག་ཡ་མཐོ་འགྲོ་བྱས་ནི་བྱས་ནས་སོ་སོ་ལ་ནི་དོན་དག་མ་འགྲུབ་བྱེད་དུས་ག་ལ་ནི་ཡང་ཁ་ལ་ར། ཨ་ནི་འདོད་པ་མ་ཁེངས་དང་ཨ་ནི་ཡང་ངེད་ཀྱི་བཤད་རྒྱུ་དེ་ནི་ད་མ་མཐུན་པ་མ་མཐུན་པ་ལ་འོ་ར་ད་དེ་འདྲས་ཡོང་སྲིད་རེད་ཡ། འོ་དེ་བྱས་ནས་ནི་ཨེག་སི་པེག་མང་པོ་མ་བྱེད་རོགས་གནང་ལབ་ར། ག་དུས་ནས་ཨིན་ཕོར་མེ་ཤན་དེ་ཚོ་ཡོད་ར། ཨ་ནི་སོ་སོའི་ངོས་ནས་ག་ལ་རེད། བེད་སྤྱོད་ཡག་ག་ཅིག་ལ་བཏང་རོགས་གནང་ལབ་ར། འོ་དེ་བྱས་ནས་ནི་དེ་ང་ད་ དེ་ག་ལ་ཉེ་ཞིག་དོད་སོང་ཡ། འོ་དེ་བྱས་ནས་ནི་འོ་དེ་བྱས་ད་བརྙན་ཐུང་དེ་མཚམས་མ་བཞག་སྔོན་ནས་ཡོད་ར། ནི་ཚང་མ་ལ་སྒོ་ནས་ལྕགས་པོ་བྱེད་རོགས་གནང་ལབ་ར། ཚང་མ་ལོ་བཀྲ་ཤིས་བདེ་ལེགས། བཱའི་བཱའི།